ད་དེ་ནས་སྡིག་པ་ཤིན་ཏུ་མི་བཟད་བྱས་ན་ཡང་། དཔའ་ལ་བརྟེན་ནས་འཇིགས་པ་ཆེན་པོ་ལྟར། གང་ལ་བརྟེན་ནས་ཡུད་ཀྱིས་སྒྲོལ་འགྱུར་བ། དེ་ལ་བག་ཅན་རྣམས་ཀྱིས་ཅིས་མི་གདེང་། དེ་ནི་དུས་མཐའི་མེ་བཞིན་སྡིག་ཅན་རྣམས། སྐད་ཅིག་གཅིག་གིས་ངེས་པར་སྲེག་པར་བྱེད། དེ་ཡི་ཕན་ཡོན་དཔག་ཏུ་མེད་པ་དག། འཇམ་མགོན་བློ་དང་ལྡན་པས་ནོར་བཟང་བཤད། འོ་ད་བྱང་ཆུབ་སེམས་བསྒོམས་ན་ཕྱོགས་གཅིག་ནས་བསོད་ནམས་སྐད་ཅིག་སྐད་ཅིག་ལ་ཡ་ད་བསོད་ནམས་ཡར་འཕེལ་ཡོང་བྱས་བསོད་ནམས་བསགས་ནས། དེ་རྣམ་མཁྱེན་ས་ལ་ཡར་ཉེ་རུ་འགྲོ་ཡ་གཅིག། ད་ཡང་ཕྱོགས་གཅིག་ནས་ཅིག་ས་དང་ལམ་གྱི་རྟོགས་པ་སྐྱེ་བ་ལ་བར་དུ་གཅོད་མཁན་གྱི་ཅིག་སྡིག་པ་དང་སྒྲིབ་པ་དེ་དེ་ཡང་བྱང་ཆུབ་ཀྱི་སེམས་ལས་ལྷག་པ་ཅིག་གིས་སྦྱོང་བྱེད་ཀྱི་ཐབས་གཞན་ཡོད་མ་རེད་ཟེར་འདི་གསུང་གི་ཡོད་རེད། འོ་ད་དེ་ལ་སོགས་པའི་བྱང་ཆུབ་སེམས་ཀྱི་གནས་སྐབས་དང་མཐར་ཐུག་གི་ཕན་ཡོན་བསམ་གྱིས་མི་ཁྱབ་པ་ཨེ་ནི། སྡོང་པོ་བཀོད་པའི་མདོའི་ནང་ལ་གསུངས་ཤག། ཁུངས་དེ་གསུངས་པ་དང་། ད་དེ་ལྟ་བུའི་ཕན་ཡོན་ཅན་གྱི་བྱང་ཆུབ་ཀྱི་སེམས་དེ་ད་ངོ་བོ་ངོས་བཟུང་ནས་ཨེ་ནི་དེ་ལ་ཡང་དབྱེ་ན་ག་འདྲ་ཡོད་རེད་ཟེར་བ་ཡིན་ན། ད་དེ་བྱང་ཆུབ་སེམས་ཀྱི་ངོ་བོ་དེ་མ་གཞི་ཁ་སང་བ་ཞུས་ཚར་དེ་རེད། མངོན་རྟོགས་རྒྱན་ནང་ལ་ཡང་། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་གསུངས་ཏེ། སེམས་བསྐྱེད་པ་ཟེར་ཡ་དེ་ཨེ་ནི་གཞན་གྱི་དོན་གྱི་ཕྱིར་དུ་ཨེ་ནི་བྱང་ཆུབ་དོན་དུ་གཉེར་བའི་ད་བློ་ཕྱིར་ཟེར་གྱི་ཡོད་རེད། ད་དེ་ལ་ཡང་ཨེ་ནི་འདུན་པ་གཉིས་ལྡན་གསུངས་ཏེ། གཞན་དོན་དོན་གཉེར་གྱི་འདུན་པས་རྒྱུ་བྱས། ཨེ་ནི་རང་དོན་བྱང་ཆུབ་དོན་གཉེར་གྱི་ད་འདུན་པ་དང་མཚུངས་ལྡན་དུ་གྱུར་པའི་ཨེ་ནི་ཡིད་ཀྱི་རྣམ་རིག་ཅིག་ལ་ཡང་སེམས་བསྐྱེད་ཟེར་གྱི་ཡོད་རེད། གོ་ཡག་དེ་ག་རེ་ཟེར་ལབ་ན། ང་རང་ཚོ་ཚང་མ་ལོག་སེམས་ལྡན་ཚང་མ་ལོག་རྒྱུད་ལ་ཡང་རང་ལ་གཅེས་པོ་བྱེད་ཡག་ཅིག་ཡོད་རེད་བ་ད། ད་རང་ལ་གཅེས་པོ་བྱེད་ཡག་གི་ད་བློ་དེ་ཕར་རྒྱ་བསྐྱེད་ནས་རང་གཅིག་པུ་མ་ཡིན་པ་མཐའ་ཡས་པའི་སེམས་ཅན་མཐའ་དག་ལ་བོད་ཀྱི་གཅེས་པའི་བློ་འདུག་སེ་ཕར་རྒྱ་བསྐྱེད་ནས་ཡོང་དུས་ཙང་ནས་སེམས་བསྐྱེད་པ་ཟེར་ཡག་སྐད་ཆ་དེ་འདི་བཤད་ཀྱི་ཡོད་རེད། རྒྱ་བསྐྱེད་པའི་དོན་ཅིག། དེ་ལྟ་བུའི་ད་སེམས་དེ་ལ་ཡང་ཨེ་ནི་ངོ་བོའི་སྒོ་ནས་དབྱེ་ན་ཨེ་ནི་སྨོན་འཇུག་སེམས་གཉིས། དེ་གཉིས་དོན་དག་དེ་ག་རེ་ཟེར་ལབ་ན། འགྲོ་བ་འདོད་དང་འགྲོགས་པ་ཡི། བྱེ་བྲག་ཇི་ལྟར་ཤེས་པ་དང་། དེ་བཞིན་མཁས་པས་ནི། བྱེ་བྲག་རིམ་བཞིན་ཤེས་པར་བྱ། བྱས་ནས་ཨེ་ནི། དཔེར་ན་ཡུལ་གཅིག་ལ་ཡང་འགྲོ་སྙམ་པའི་གནས་སྐབས་ཀྱི་དངོས་སུ་འགྲོ་ཡག་གི་བྱ་བས་མ་ཟིན་པའི་གནས་སྐབས་ཀྱི་བློ་གཅིག་དང་། དངོས་སུ་ད་འགྲོ་བའི་བྱ་བ་བརྩམས་པའི་གནས་སྐབས་ཀྱི་ཨེ་ནི་འགྲོ་འདོད་པའི་བློ་གཉིས་འདུག་ག། འོ་དེ་ནང་བཞིན་བྱང་ཆུབ་དོན་གཉེར་གྱི་བློ་དེ་ལ་ཡང་བྱང་ཆུབ་ཐོབ་ན་སྙམ་པའི་ཅིག་སྨོན་པ་ཙམ་གཅིག་དང་། བྱང་ཆུབ་ཐོབ་ན་སྙམ་པའི་བློ་དེས་ཨེ་ནི་ཀུན་ནས་བསླངས་ཏེ་ད་དངོས་སུ་བྱང་ཆུབ་ཐོབ་པའི་ཐབས་ཕྱིན་དྲུག་ལ་ཡང་བསླབ་ཡག་ལ་ཨེ་ནི་ཁས་བླངས་དམ་བཅས་པ། ཟེར་དུས་ཙང་ནས་ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་རེད། བྱས་ཙང་ཁས་ལེན་དམ་བཅའ་བྱས་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཟེར་ཡག་དེ་ད་བཟུང་ནས་དེ་འདྲའི་གི་འཇུག་སྡོམ་གྱི་བསླབ་བྱས་བསྡུས་པའི་སྤྱོད་པ་ཉམས་ལེན་དང་བཅས་དེ་ངེད་ཀྱི་སེམས་དེ་འཇུག་པའི་སེམས། འཇུག་པ་སེམས་བསྐྱེད་ཟེར་རེད། འོ་དེ་ཡིན། དེ་གསུངས་ཤག། И далее мы переходим. ད་བྱང་ཆུབ་སེམས་ཀྱི་ངོ་བོ་ངོས་འཛིན་ཡ། ད་ག་ནང་བཞིན་གྱི་སྨོན་འཇུག་གི་ཁྱད་པར་དེ་འདྲ་ཡང་རྒྱ་གར་མཁས་པའི་ནང་ལ་བཞེད་པ་མི་འདྲ་བ་ཕྲན་བུ་ཕྲན་བུ་ཡོང་བསྡད་ཀྱི་ཡོད་རེད། རེད་སོང་ཡ། ད་ད་འདུན་པ་གཉིས་ལྡན་ཟེར་ཡག་གི། ད་འདུན་པ་གཉིས་པོ་འདི་སྔོན་ལ་རེ་རེ་ནས་སྦྱང་དགོས་ཀྱི་ཡོད་རེད། ད་སྔོན་ལ། ཕལ་ཆེར་སྔོན་ལ་འདི་ཞུ་དགོས་མིན་འགྲོ་ངས་ད། བྱང་ཆུབ་དོན་གཉེར་ཟེར་ཡག་དེ་ཡོང་བ་ལ་ཡ་བྱང་ཆུབ། གང་དོན་དུ་གཉེར་ཡག་གི་བྱང་ཆུབ་ཟེར་ཡག་དེ། ཤེས་བྱ་ལ་སྲིད་པ་ཡིན་པ། རང་གི་རྒྱུད་སྟེང་ལ་འབྱུང་རུང་ཡིན་པ་ཅིག་གིས་ཤེས་དགོས་འདུག་བ། དེའི་བསམ་བློ་ཞིབ་པོ་བཏང་ན་མ་གཏོགས་ལམ་སང་ཤེས་ཐུབ་ཡག་ཁག་པོ་འདུག་བ། ད་བྱང་ཆུབ་ཟེར། བྱང་ཟེར་སྐད་ཆ་དེ་སྐྱོན་གྱི་རིགས་དག་པའམ། སྐྱོན་གྱི་རིགས་བྱང་བ། བྱང་ཞིང་དག་པ། སྐྱོན་གྱི་རིགས་ བྱང་ཞིང་དག་པ་ཟེར་ཡག་ཁོ། ཁོ་སྐད་ཅིག་སྐད་ཅིག་གིས་འཇིག་ནས་ཨ་ནི་ཁོ་མེད་སོང་བ་མ་ཡིན་པ། གཉེན་པོ་གང་མ་སྐྱེས་ན་མུ་མཐུད་ནས་གནས་ཡག་ཅིག་གཉེན་པོ་ཅིག་ད་གང་ལྟར་སྦྱང་བྱའི་ཆོས་དེ་དང་འགལ་ཟླ་ཡིན་པའི་བློ་ཅིག་སྐྱེས་པའི་སྟོབས་ཀྱིས་ཨ་ནི་ཁོ་བློ་འདི་ད་རྒྱུན་མཐུད་ནས་གནས་མ་ཐུབ་པ་ཅིག་སྔོན་ལ་ད་ཁོ་བློ་ཤུགས་ཆུང་རུ་ཆུང་རུ་ཆུང་རུ་ཕྱིན། ད་སྦྱང་བྱ་དེ་ཤུགས་ཆུང་ཆུང་རུ་ཕྱིན། ཨ་ནི་ག་ཚོད་ནས་ཨ་ནི་རྦད་མེད་པ་ཆགས་བྱས། ད་བློ་ཤུགས་ཆུང་རུ་འགྲོ་ཡ་ཟེར་དེ། དེ་ཕ་གིའི་གཉེན་པོའི་ཕྱོགས་དེ་གོང་དུ་ཤུགས་རུ་ཡར་འཕེལ་ཡིན་ན། སྐྱོན་གྱི་ཕྱོགས་དེ་མར་འགྲིབ་འགྲོ་ཡ་དེ་དངོས་པོའི་གཤིས་ལུགས་ཡིན་པ་རེད། དཔེར་ན་ཁང་པ་དེ་ནང་ལ་ཡ། ཚ་བ་ཡ་ཤུགས་ཆེ་དྲགས་ནས་ཚ་བས་མ་བསྡད་ཡོང་གི་འདུག་ན། གྲང་གློག་དང་། ཨེར་ཀོན་ཌི་ཤན། གྲང་བའི་ད་རླུང་དེ་ཡར་འདུག་སྤར་ཡོང་ན། གྲང་རེག་ཤུགས་ཆེ་རུ་ཕྱིན་པའི་ཚོད་ཀྱིས་ཚ་རེག་དེ་མར་ཤུགས་ཆུང་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ཚ་རེག་དང་གྲང་རེག་ལྟ་བུ། རྒྱུན་མཉམ་དུ་འགྲོ་མི་ཐུབ་མཁན་ཅིག་ལྷན་ཅིག་ཏུ་འགྲོ་མི་ཐུབ་པ་ཅིག་ཁོ་ཚ་རེག་སྐྱེས་མ་ཐག་ཏུ་གྲང་རེག་མེད་པ་ཆགས་ཡ་དང་གྲང་རེག་སྐྱེས་མ་ཐག་ཏུ་ཚ་རེག་མེད་པ་ཆགས་པ་དང་མ་རེད་དེ། ཁོ་སྟོབས་མཚུངས་སུ་རྒྱུན་འགྲོགས་ནས་བསྡད་མ་ཐུབ་ཡ་ཅིག་ཁོ་དངོས་པོའི་གཤིས་ལུགས་རེད་འདུག་བ། ཁོ་ཚ་གྲང་གཉིས་པོ་དེ་འགལ་འདུ་ཆགས་བསྡད་ཡོད་རེད་བ། འགལ་བ་ཆགས་བསྡད་ཡོད་རེད་བ། ད་ད་ག་ནང་བཞིན་གྱི་བློ་ལ་ཡ། འོ་ད་སྣང་བ་དང་མུན་པ་ཟེར་ལབ་པ་ཡིན་ན། ལྷན་ཅིག་ཏུ་མི་གནས་པ། སྣང་བ་ཡོད་ན་མུན་པ་དེ་མ་ཐག་ལ་ཡར་འགྲོ་མཁན། ད་སྣང་བ་མེད་ན་མུན་པ་ཆགས་འགྲོ་མཁན་ཅིག་ས་ཁོ་ལྷན་ཅིག་ཏུ་མི་གནས་པ་ཅིག་དེ་ཚོ་དངོས་པོའི་གཤིས་ལུགས་རེད། བྱས་ཙང་ཀ་སངས་རྒྱས་པས་དཔྱད་པ་བྱས་ཡོང་དུས་ཙང་ནས་རིགས་པ་བཞིའི་སྒོ་ནས་དཔྱད་ཟེར་ཅིག་འདོན་གྱི་འདུག་བ། སྔོན་ལ་འཐད་སྒྲུབ་ཀྱི་རིགས་པ་ཟེར་ཏེ། གོ་རིམ་བྱས་ན་ཕལ་ཆེར་འདི་རེད་ཤག་སྔོན་ལ་འཐད་སྒྲུབ་ཀྱི་རིགས་པས་དཔྱད་པ་བྱས་ཏེ། འདི་ཡིན་ན་འདི་ཡིན་དགོས། འདི་ཡིན་ན་འདི་ཡིན་དགོས་རེད་ཟེར་ནས། རྒྱུ་མཚན་གྱི་ཐོག་ནས་བསམ་བློ་བཏང་པ་ཡིན་ནའི་རེད། གང་ལྟར་ཕན་ཚུན་ལྟོས་པའི་སྒོ་ནས་བསམ་བློ་བཏང་པ་ཡིན་ནའི་རེད། འདུག་ཟེར་ནས་ད་རྒྱུ་མཚན་བསམ་བློ་གཏོང་དགོས། ད་འདི་གི་རྒྱུ་མཚན་བསམ་བློ་གཏོང་ཡག་གི་གཞི་རུ་བཞག་ས་དེ། ལྟོས་པའི་རིགས་པ་ཟེར་ནས། འབྲས་བུ་རྒྱུ་ལ་ལྟོས་ནས། རྒྱུ་འབྲས་ཀྱི་ད་ལྟོས་གྲུབ་འདི་སྒང་ལ་གཏུག་དགོས་འདུག་བ། ད་རྒྱུ་འབྲས་ལྟོས་གྲུབ་ཟེར་ཡ་ད་འདི་གི་ཙམ་དུ་མ་ཟད་པའི་བྱ་བ་བྱེད་པའི་རིགས་པ་ཟེར་ནས་ཁོ་ར་རྫས་སོ་སོ་སོ་ལ་ཡ་ཞིག་ནུས་པ་རུ་མི་འདྲ་མི་འདྲ་མི་འདྲ་ཡོད་བསྡད་པ་ད་འདིའི་འདི་གཅིག་ཤེས་དགོས་ཀྱི་ཡོད་རེད། དཔེར་ན་ཕྱིའི་རྫས་དཔེར་ན་ཚན་རིག་པ་ཚོས་ཅིག་རིག་པ་གསར་པའི་ཅིག་དངོས་རྫས་ཅིག་བཟོས་ཡོང་དུས་ཙང་ནས་དངོས་པོ་རང་རང་གི་ཡང་ན་སྨན་རེ་བཟོས་ཡོང་དུས་དངོས་པོ་རང་རང་གི་ནུས་པ་དེ་སྔོན་ལ་རྩད་གཅོད་བྱས། ད་དངོས་པོ་རང་རང་གི་ནུས་པ་དེ་ཨེ་ནི་ཤེས་པའི་ཐོག་ལ། དངོས་པོ་མི་འདྲ་བ་རྫས་མི་འདྲ་བ་གཉིས་བསྡེབས་པ་ཡིན་ན་ནུས་པ་མི་འདྲ་བ་གསར་པ་ཅིག་ད་ཡོང་གི་ཡོད་རེད་བ། སིན་ཐེ་སའིཛ་བྱས་ནས། ད་འདུག་བྱས་ནས་ཕྱིའི་རྫས་ལ་ཆ་བཞག་ནས་དཔེར་ན་འཛམ་བུ་གླིང་འདིའི་སྒང་གི་འདི་གཅིག་ཡང་ད་ཡང་དེ་མ་ཤེས་ཚིག་དེ་ཡང་རྙེད་མ་སོང་། ནམ་སང་རྙིང་མ་ད། ག་ན་སྤྱོད་འཇུག་ག་ད་འདི་ཕལ་ཆེར་ཤེས་རབ་ལེའུའི་ནང་ལ་ཡིན་པ་ཡིན་ད། ཕལ་ཆེར་ཡིན་པ་ཡོད། གང་ལྟར་ཡིན་ནའི། དངོས་པོ་རྒྱུ་དང་རྐྱེན་ལ་སྦྱར་ནས་ཡོང་གི་ཡོད་རེད། བྱས་ནས། འོ་འདི་གཤམ་དེ་འདྲ། བྱས་ནས་འོ་གང་ལྟར། ཨོ་ད་འདི། ད་ཁྱད་པར་གང་མི་འདུག་ད་དོན་དག་འདི། འདི་རེད། ཨོ་དེ་དེ་དེ། རྒྱུ་མེད་ལས་སྐྱེ་བ་བཀག་ཡག་ཁ་ཐུག་དེ། རེ་ཞིག་འཇིག་རྟེན་མངོན་སུམ་གྱིས་རྒྱུ་རྣམས་ཐམས་ཅད་མཐོང་བ་ཡིན་ཟེར། ད། རྒྱུ་དེ་རྐྱེན་གྱིས་ཡོང་གི་ཡོད་བསྡད་པ་དེ་ང་ཚོ་བའི་མཐོང་ཆོས་ལ་ཡོད་བསྡད་པ་དེ་རེད་པ། ད་དེ་ན་མ། རྒྱུ་རྐྱེན་གྱི་དབྱེ་བ་ཅིག་ཕྱེ་ནས། པདྨའི་སྡོང་བུ་སོགས་དབྱེ་ནི་རྒྱུ་ཡི་དབྱེ་བས་སྐྱེས་པ་ཡིན། པདྨའི་སྡོང་བུ་དང་། ཅིག་དེའི་དབྱིབས་དང་ཁ་དོག་དང་། རོ་དང་། ནུས་པ་དང་དེའི་དེ། རང་སྐྱེད་བྱེད་ཀྱི་རྒྱུ་ལ་ཁྱད་པར་ནུས་པ་མི་འདྲ་བ་མི་འདྲ་བ་ཡོད་པའི་དབང་གིས་སྐྱེས་པ་རེད། རྒྱུ་ཡིས་གང་གིས་བྱས་ཤེ་ན། སྔོན་གྱི་རྒྱུ་ཡི་ཉིད་ལས་སོ། རྒྱུ་དེ་ལ་ནུས་པ་དེ་འདྲ་ཡོད་པ་དེ་ག་རེ་བྱས་པ་ཟེར་ན་དེའི་རྒྱུ་ཡི། ཁྱད་པར་ལས་བྱུང་བ་རེད། ད་རྫས་ཀྱི་ནུས་པ། དཔེར་ན་ཨ་ད་ང་རང་ཚོ་མཐོང་བསྡད་པའི་དཔེར་ན་མེ་ཏོག་འདི་ལོ་ཕལ་ཆེར་ས་ཡ་1་གོང་ལ་ཕལ་ཆེར་འདི་ནང་བཞིན་ཡོད་མ་རེད། འདི་ནང་བཞིན་ཅིག་ཕལ་ཆེར་ཡོད་མ་རེད། ད་ལོ་ས་ཡ་1་ནང་ལོགས་ལ་འདུག་སེ་འགྱུར་བ་འགྲོ་གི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 ་བྱས་ནས་ད་ཨ་འདྲ་འདི་འདྲ་ཆགས་བསྡད་ཀྱི་ཡོད་རེད། ད་རྫས་སོ་སོའི་ནུས་པ་དེ་ད་ག་ནང་བཞིན་གྱི། ལོ་ས་ཡ་1་གོང་གི་ཨ་འདའི་མེ་ཏོག་འདི་གི་རྫས་རྒྱུན་ཡ། ལོ་ས་ཡ་1་གོང་འདེད་ཕྱིན་པ་ཡིན་ན་དེ་དུས་རྫས་རྒྱུན་དེ་ཡོད་རེད། དེ་དུས་ཀྱི་རྫས་དེ་ནུས་པ་དེ་དང་། རྫས་དེ་བསྡོམས་པས་ཁོ་ཡང་ཅིག་ད་མེ་ཏོག་ཡིན་ནའི་འདྲ། ཅིག་ལོ་མ་རུ་ཅིག་ཡིན་ནའི་འདྲ། ཅིག་བྱས་ནས་དབྱིབས་དང་ཁ་དོག་མི་འདྲ་མི་འདྲ་བ་ཅིག་ཡོད་བསྡད་པ་ཅིག་ད་དེ་དུས་ཕན་ཚུན་བསྡེབས་ནས་ཕྱིའི་ཚ་གྲང་དང་ཅིག་མང་པོ་ཅིག་བསྡེབས་པའི་ཐོག་ནས་ཨེ་ནི་ཁོ་འགྱུར་བ་འགྲོ་བསྡད་ཀྱི་འདུག་བ། ཟེར་བ་ད་འདི། པདྨའི་སྡོང་བུ་སོགས་ཡིས་ནི། རྒྱུ་ཡི་དབྱེ་བས་བསྐྱེད་པ་ཡིན། རྒྱུ་དབྱེ་གང་གིས་བྱས་ཤེ་ན། སྔར་གྱི་རྒྱུ་དབྱེ་ཉིད་ལས་སོ། ད་དེ་གཞུག་དེ། ཅི་ཕྱིར་རྒྱུ་ཡིས་འབྲས་བསྐྱེད་ནུས། རྒྱུ་མཚན་ཅི་ཡི་ཕྱིར། རྒྱུ་སོ་སོ་བས་ནུས་པ་སོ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 ་བྱས་ནས་འབྲས་བུ་སོ་སོ་འབྱིན་ཡ་དེ་ག་རེ་བྱས་པ་རེད་ལབ་ན། དེ་ཡང་སྔར་གྱི་རྒྱུ་ཡི་མཐུ་ཉིད་ལས་སོ། ཤེས་སོང་ང་། ད་དེའི་གཞུག་གུ་དེ། ད་འདིའི་གཞུག་གུ་དེ། ཡང་འདི་གསུངས་འདུག་བ། ཤེས་པ་ཤེས་བྱ་ལས་སྐྱེས་གྲང་། ཤེས་པ། ཡུལ་དེ་ཤེས་པའི་ཤེས་པ་འདི། དམིགས་རྐྱེན་ཤེས་བྱ་ལ་བརྟེན་ནས་སྐྱེ་གི་ཡོད་རེད། ད་འདིའི་གཞུག་གུ་དེ། ཐོགས་མེད་བདེ་སྡུག་ལས་ལས་ཡིན། ང་རང་ཚོས་མྱོང་བའི་བདག་ཉིད་ཀྱི་བདེ་བ་དང་སྡུག་བསྔལ་ཟེར་ཡ་འདི། ཤེས་པའི་ཅིག་ཕ་གི་ག་ཟེར་དགོས་རེད། ཕ་གི་རྟོག་པ་དང་རྟོག་པའི་ཅིག་གནོད་པའི་རང་བཞིན་གྱི་རྟོག་པ་དང་། ཕན་པའི་རང་བཞིན་གྱི་ད་རྟོག་པ་དེ་འདྲའི་གི་ཐོག་ནས་ཨེ་ནི་ཁོ་འབྲེལ་བ་ཡོང་གི་ཡོད་པ་ཡིན་དུས་ཙང་ནས། བདེ་སྡུག་ཟེར་ཡ་དེ་ཚོར་བ་རེད། ཤེས་པའི་ཆ་ཤས་ཤིག་རེད། དེ་འདྲ་ཡིན་དུས་དེའི་རྒྱུ་དེ་ཤེས་པའི་སྟེང་ནས་ཡོད་དགོས་ཀྱི་རེད། ཕྱིའི་རྫས་སྐད་ཆ་མིན་པ་བྱས། དེ་འདྲ་ཡིན་དུས་ལས་ཟེར་སྐད་ཆ་ཡོང་གི་འདུག་བ། ལས་ཟེར་ལབ་དུས་བྱེད་པ་པོ་གཅིག་གི་བྱ་བའི་ཁྱད་པར། བྱེད་པ་པོ་གཅིག་གི་ཀུན་སློང་གི་ཁྱད་པར་དང་འབྲེལ་བའི་ཐོག་ནས་བྱ་བ་བྱེ་བྲག་པ་གཅིག་སྒྲུབ་བསྡད་པ་གཅིག་ལ་ད་ལས་ཟེར་བཤད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་བདེ་སྡུག་འདི་ཐོག་མ་མེད་པ་ནས་ཨེ་ནི་སེམས་ལ་ཐོག་མ་མེད་པ་ཡིན་དུས་ཙང་ནས་ཨེ་ནི་ལས་ལ་ཐོག་མ་མེད་པ་ཆགས་ཡོང་གི་རེད། འོ་དེ་འདྲ་གི་བདེ་སྡུག་འདི་ཐོག་མ་མེད་པ་ལས་ལ་བརྟེན་ནས་བྱུང་བ་རེད། དབྱེ་བ་ཕྱེ་འདུག་བ། བྱས་ཙང་ཀ་སེམས་མེད་བེམ་པོའི་ཆོས་ཀྱི་རྒྱུ་རྐྱེན་གྱི་འགྲོ་སྟངས་དེ་གཅིག་སེམས་ལྡན་གྱི་ཚོར་བ་བདེ་སྡུག་གི་རྒྱུ་རྐྱེན་འགྲོ་སྟངས་དེ་གཅིག་ཕལ་ཆེར་མི་འདྲ་བཤད་ཡོང་གི་ཡོད་བསམ་གྱི་འདུག་དེ་བསམ་བློ་བཏང་ཤེས་འདུག་བ་དེ། ད་ཡིན་ན་ཡང་དང་འབྲས་ཟེར་ནས་མིང་ཡང་གཅིག་བཤད་ཀྱི་རེད་བ། སེམས་མེད་བེམ་པོའི་ཆོས་ཡང་སྤྱི་མཐུན་གྱི་ལས་ཀྱི་དབང་གིས་ཡང་ཡོང་བསྡད་ཡ་ཅིག་ད་འདི་གི་ཕྱིའི་སེམས་མེད་བེམ་པོའི་ཆོས་ཀྱི་རྫས་རྒྱུན་གང་བསམ་བཏང་ཕལ་ཆེར་ཡོད་མ་རེད་བསམ་གི། སེམས་མེད་བེམ་པོའི་ཆོས་དེའི་དེ་ད་རྒྱུ་ཡང་ཕན་ཚུན་རྫས་མི་འདྲ་བ་མི་འདྲ་བ་འདུས་ནས་རྣམ་འགྱུར་མི་འདྲ་བ་མི་འདྲ་བ་ཡོང་ཡག་ཅིག་ད་དེའི་སྒང་ལ་ཕལ་ཆེར་ལས་ཀྱི་འབྲེལ་བ་ཅིག་ཕལ་ཆེར་ཡོང་གི་ཡོད་མེད་འགྲོ་བསམ་གི། ད་ཡིན་ན་དེ་ད་ལས་འབྲས་ཕྲ་ཞིང་ཕྲ་བ་ཟེར་གསུངས་བཞག་དེ་ཕལ་ཆེར་རེད། ཤིན་ཏུ་ལྐོག་གྱུར་བྱས་ནས་བཤད་ཐུབ་ཡ་ཕལ་ཆེར་ཁག་པོ་རེད་ཤག་བྱས་གང་ལྟར་དེ་འདྲ་ཞིག་དང་འབྲེལ་བ་ཅིག་ནི་ཡོང་གི་ཡོད་རེད། ད་དེ་ལ་ཡ། མོང་ད་དེ་ཁྱད་པར་གང་མི་འདུག་བྱས་ནས་ད་འོ་དེ་འདྲ་ཡིན་དུས་ཙང་ནས་ད་ཨ་ད་འདི། ག་ས་བཅུག་དེ། ལྟོས་པའི་རིགས་པ་བྱས་ནས། རྒྱུ་འབྲས་བྱས་ནས་ཕན་ཚུན་ལྟོས་ནས་སྒྲུབ་བྱ་དེ་གཅིག་དེ་ནས་སོ་སོ་སོའི་རྫས་ཀྱི་ནུས་པ་རུ་གཅིག་བྱས་ནས་བྱ་བ་བྱེད་པའི་རིགས་པ་ཟེར་ཡ་གཅིག་ད་དེ་ཡི་དེ་ག་རེ་བྱས་ནས་ཡོང་གི་རེད་ཟེར་ལབ་པ་ཡིན་ན་ཆོས་ཉིད་ཀྱི་རིགས་པ། ད་མེའི་ཚ་བ། ཚ་བ་མེའི་རང་བཞིན་ཟེར་ཡ་དེ་ཁོ་ཆོས་ཉིད་རེད་མ་གཏོགས་དེ་ལས་ཀྱིས་བྱས་པ་མ་རེད་པ། ཁོ་གློ་བུར་གྱི་རྒྱུ་རྐྱེན་བྱས་པ་གང་མ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས། ད་འབྱུང་འགྱུར་འབྱུང་བ་ལས་སྐྱེས་ཟེར་ཆོས་ཉིད་རེད་པ་ད། རེད་པ། འབྲས་བུ་རྒྱུ་ལས་སྐྱེས་ཟེར་ཆོས་ཉིད་རེད་མ་གཏོགས་བཤད་མི་འདུག་པ། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་རིགས་པ་བཞིའི་སྒོ་ནས་དཔྱད་ཀྱི་འདུག་པ། དཔྱད་ཡ་དེ། འཐད་སྒྲུབ་ཀྱི་རིགས་པས་གཅིག་དཔྱད། དེའི་གཞི་བཞག་ས་རུ་དེ་ལྟོས་པའི་རིགས་པ་དང་བྱ་བ་བྱེད་པའི་རིགས་པ། དེའི་དེ་མཐར་གཏུགས་ཡོང་དུས་ནི་ཆོས་ཉིད་རིགས་པའི་སྒང་འགྲོ་བསྡད་ཀྱི་ཡོད་རེད། བྱས་ནས་འོ་དེ་ལྟར་དཔྱད་ནས་གང་ལྟར་ཨེ་ནི་ག་རེ་ཟ། དྲི་མ་ཟད་རུང་ཡིན་མིན་ད། བྱང་ཟེར་ཡ་དེ་དྲི་མ་དག་རུང་ཡིན་མིན་གཉེན་པོ་སྐྱེས་པའི་སྟོབས་ཀྱིས། འོ་ད་ཨ་ནི་ངས་ཟེར་ད་དེ་འགལ་ཟླ་ཡོད་བསྡད་པ་དེ་ཆོས་ཉིད་བྱས། ད་བློ་ལ་ཡ་གཟུགས་མེད་རེད་བ། བློ་གཟུགས་མེད་ཡིན་དུས་ཙང་ནས་འགལ་ཟླ་ག་འདྲ་བརྩི་དགོས་རེད་ཟེར་ལབ་ན། འཛིན་སྟངས་འགལ་བའི་སྒང་ནས་འགལ་ཟླ་བརྩི་རྒྱུ་རེད་ཤག་ད་འཛིན་སྟངས་འགལ་བའི་སྒོ་ནས་གནོད་བྱ་གནོད་བྱེད་འགྲོ་གི་རེད་མ་གཏོགས། བཟང་པོ་ཡིན་མིན་གྱི་ཐོག་ནས་གནོད་བྱ་གནོད་བྱེད་འགྲོ་ཐུབ་ཀྱི་མ་རེད། སེམས་བཟང་པོ་ཡིན་པ་རྒྱུ་མཚན་དུ་བྱས་ཏེ། ད་དེས་ནི་སེམས་ངན་པ་ལ་གནོད་ཀྱི་རེད་ཟེར་ནས། གཏན་ཚིགས་ལྟ་བུ་ལ་གནོད་ཀྱི་རེད་ཟེར་ལབ་ཐུབ་ཡ་མེད་པ་རེད། རྣམ་འགྲེལ་གྱི་ནང་གསུངས་བཞག་སྟེ། བྱམས་སོགས་རྨོངས་དང་འགལ་མེད་ཕྱིར། ཤིན་ཏུ་ཉེས་པ་ཚར་གཅོད་མིན། བྱམས་པ་ལ་སྙིང་རྗེ་ལ་སོགས་པ་དེ་གྱིས་དེ། ཨ་ནི་རྨོངས་པ་བདག་འཛིན་དང་འཛིན་སྟངས་འགལ་བ་མ་རེད། དེ་འདྲ་ཡིན་དུས་ཙང་ནས། འཛིན་སྟངས་འགལ་བའི་སྒོ་ནས་རྨོངས་པ་ལ་གནོད་ཡ་དེ་ཡོང་གི་མ་རེད། བྱམས་སོགས་རྨོངས་དང་འགལ་མེད་ཕྱིར། ཤིན་ཏུ་ཉེས་པ་ཚར་གཅོད་མིན། ད་འོ་ན་གནོད་བྱ་གནོད་བྱེད་ག་འདྲ་སེ་འགྲོ་གི་རེད་ཟེར་ན། སྒྲིབ་དང་ཕུལ་བྱུང་བརྟེན་པ་ཀུན། མི་མཐུན་ཕྱོགས་དང་བཅས་ཉིད་ཕྱིར། གཅིག་ཡར་ནུས་པ་འཕེལ་ཡོང་དུས་ཅིག་ཤོས་དེ་གནས་མ་ཐུབ་པ་བྱས། ཅིག་ཤོས་དེ་ཡར་འཕེལ་ཡོང་ན་ཅིག་ཤོས་དེ་གནས་མ་ཐུབ་པ་ཅིག་གི་འགལ་ཟླ་ཆགས་བསྡད་པ་ཡིན་པ་ཡིན་ན། ཨེ་ནི། ཁོང་འགལ་ཟླ་དེ་བཙལ་ནས་འགལ་ཟླའི་སྟོབས་དེ་ཡར་སྤེལ་ན། ཨེ་ནི་དེའི་མི་མཐུན་ཕྱོགས་དེ་མར་ཤུགས་ཆུང་འགྲོ་གི་རེད། དེ་གོམས་པ་ལས་བདག་འགྱུར་བས། ལ་ལར་ཟག་པ་ཟད་པར་འགྱུར་ཞེས་ནི་རྣམ་འགྲེལ་ནང་གསུངས་བཞག་སྟེ། འགྲོ་སྟངས་འདི་ཅི་རེད་འདུག་ག་ད་དབུ་ཚད་སེང་གེ་མཇིང་བསྣོལ་ཟེར་ནས་གོ་ཡ་དེ། ཞི་བ་འཚོ་ཁོ་རང་ཕལ་ཆེར་དེ་ཡིན་ས་རེད། དབུ་མ་པ་ཆེན་པོ་ཞིག་རེད། ད་ཁོ་རང་གིས་ཡང་ད་བསྟན་བཅོས་ནང་ལ་ཡང་ཐ་སྙད་དུ་རང་མཚན་བཞེད་ཀྱི་ཡོད་རེད། ད་དེ་གསུང་རབ་ཀྱི་དགོངས་པ་ཡིན་དང་གསུང་བ་པོའི་དགོངས་པ་ཡིན་དེ་དབྱེ་བ་ཕྱེ་དགོས་རེད། ད་ཕལ་ཆེར་ཞེན་ཁོག་ལྟར་བྱས་པ་ཡིན་ན་ཁོང་ཡིན་ན་དབུ་མ་པ་རང་བཞིན་མེད་པར་སྨྲ་བ་རེད། ཡིན་ནའི་གསུང་རབ་འདི་གསུངས་ཡོད་རེད་ཟེར་ནས་ཡ་ཚ་ཏོག་བཀྱག་འོང་མི་འགྲོ། ཞེས་སློབ་དཔོན་ལེགས་ལྡན་ལ་ཚོགས་གཏམ་ཏོག་ཏོག་བཏང་། ཨེ་ནི་ང་ཚོ་བོད་ལ་ཡ་བཀའ་དྲིན་ཅན་གྱི་མཁན་ཆེན་ཞི་བ་འཚོ་ལ་ཨོ་ཁོང་ཐ་སྙད་དུ་རང་མཚན་བཞེད་མཁན་རེད་ཟེར་ནས་ཡང་ཏོག་ཙམ་པ་དགོས་བྱུང་ནས་མ་བསྡད་སོང་ཞིག་རེད། བྱས་ཙང་ཀ་ས་དེ་འདྲ་ཡིན་དུས་ག་ད། བྱས་ཙང་དབུ་ཚད་སེང་གེ་མཇིང་བསྣོལ་ཁོ་རང་ཆ་བཞག་ན་དབུ་མ་པ་ཞེ་པོ་ཅིག་ཆེན་པོ་ཅིག་རེད་ཤག་མཁས་པ་ཞེ་པོ་ཅིག་རེད་ཤག་ད་ཁོང་མཁས་པ་ག་འདྲ་ཡིན་མིན་ཁོང་གི་དགེ་ཕྲུག་ཨེ་ནི་དབུ་མ་སྣང་བ་མཛད་མཁན་གྱི་ཀ་མ་ལ་ཤཱི་ལ་དཔེ་མཁས་པ་རེད་འདུག་བ། ས་དེ་འདྲ་ཡིན་དུས་ད་ག་ད་དབུ་མ་པ་ཆེན་པོ་ཅིག་རེད། དེ་དང་ཆབས་ཅིག་ཚད་མ་ལ་ཧ་ཅང་མཁས་པ་རེད་ཤག་ཁོང་གི་ཚད་མའི་དེ་ཁོ་ན་ཉིད་བསྡུས་པ་ཟེར་ཡ་དེ་དཔེ་དྲག་པོ་འདུག་བ། ཨ་ནི་དེའི་འགྲེལ་པ་འགྲེལ་ཆེན་སློབ་དཔོན་ཀ་མ་ལ་ཤཱི་ལས་མཛད་བཞག་པ་དེ་པོད་གཉིས་ནང་གཅིག་ཏུ་བསམ་བྱུང་དྲག་པོ་ཞེ་པོ་ཅིག་འདུག་བ། བྱས་ཙང་བ་དེ་ཚོའི་གྲས་དེ་དཔེ་མ་སྲིད་པའི་མཁས་པ་རེད་འདུག་བ། བྱས་ཙང་ཁོ་རང་གི་གཉིས་ཆར་ལོ་ཚད་མ་དང་དབུ་མ་གཉིས་ཆར་ལོ་མཁས་པ་ཡིན་དུས་ཙང་ནས་ཁོང་གི་མར་སྲོལ་རུ་བཏོད་ཡོང་དུས་ཨ་ནི་དབུ་ཚད་སེང་གེ་མཇིང་བསྣོལ་ཟེར་ཡ་དེ་ཕལ་ཆེར་འགྲོ་གི་ཡོད་ས་རེད། རིགས་པ་དེ་ཚད་མའི་གཞུང་གི་རིགས་པ་དེ་ཚུར་སླེབས། བོད་ཀྱི་རྩ་བའི་བོད་ཀྱི་ག་སོགས་རེད། བོད་ཀྱི་གཞི་རུ་བཅོལ་ས་དེ་དབུ་མའི་ལྟ་བའི་གཞི་རུ་བཅོལ། ད་གིན་དུ་བ་ཞུས་པ་དེ་རེད། འོ་དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲ་ཅིག་གི་ཐོག་ནས་བྱང་ཆུབ་འདུག་སེ་སྒྲུབ་དགོས་འདུག་བ། དེ་དཔེ་རྙོག་དྲ་འདུག་བ། ད་གཉེན་པོ་སྟོབས་ལྡན་ཡོད་པ་དེ་ཕལ་ཆེར་ཚོད་ཐིག་གི་རེད། བདག་འཛིན་དང་འཛིན་སྟངས་འགལ་བ་ཡིན་པ། དེའི་བློ་དེ་གོམས་ན་ཨེ་ནི་སེམས་ལ་བརྟེན་པའི་ཡོན་ཏན་གོམས་པ་མཐའ་མེད་དུ་འཕེལ་ཡ་ཡིན་པ་ཟེར་མཁན་དེ་འདྲ་གི་ཐོག་ནས་འདུག་རྣལ་འབྱོར་མངོན་སུམ་སྒྲུབ་ཡག་གི་ད། རྣལ་འབྱོར་མངོན་སུམ་སྒྲུབ་བྱེད་ཀྱི་ད་རིགས་པ་དེའི་འདུག་བསམ་བློ་བཏང་ན་ཕལ་ཆེར་བློའི་གོམས་པ་ཡར་འཕེལ་ཡོང་དུས་ཙང་ནས་བློ་དེ་ལ་ཡ་དོན་དེ་ལ་མྱོང་བ་ཐོན་ཡག་ཡིན་པ་ཅིག་མངོན་གྱུར་ཤར་ཐུབ་ཡག་ཅིག་ཕལ་ཆེར་ད་སྒྲུབ་ཐུབ་ཀྱི་རེད། ད་སེམས་རང་བཞིན་གྱིས་འོད་གསལ་བ་ཡིན་པ་དེ་སྒྲུབ་དགོས་རེད། ད་དེ་བྱམས་པ་མགོན་པོས་གསུང་རྒྱུད་བླ་མའི་ནང་ལ་གསུང་ཡག་དེ་དང་ཨེ་ནི་མགོན་པོ་ཀླུ་སྒྲུབ་ཀྱིས་དེ་ཆོས་ཉིད་བསྟོད་པའི་ནང་ལ་གསུངས་བཞག་དེ་སེམས་རང་བཞིན་གྱིས་འོད་གསལ་བ་བྱས་ནས། ཉོན་མོངས་ནང་ན་ཡེ་ཤེས་གནས་ཟེར་ཅིག་ཆོས་ཉིད་བསྟོད་པའི་ནང་ཡོང་གི་འདུག་བ། རྩ་བ་དང་ད་དེ་སེམས་ཀྱི་ཆོས་ཉིད་ལ་བྱ་ཡོད་རེད་དེ། ཆོས་ཅན་སེམས་ཁོ་རང་སྒང་ལ་ཕལ་ཆེར་དགོངས་པ་ཅིག་མ་བཞེས་ན། ཉོན་མོངས་ནང་ན་ཡེ་ཤེས་གནས་ཟེར་ཚིག་དེ་བཤད་ཐུབ་ཁག་པོ་ཞིག་རེད་ཤག་ཆ་དེ་འདྲ་ཡིན་དུས་ཙང་ནས། ད་དེ་ཡིན་ནི། དེ་ཕལ་ཆེར་ཤེར་ཕྱིན་གྱི་ད་ཡུམ་རྒྱས་འབྲིང་བསྡུས་གསུམ་ག་གི་ཡིན་ན་གཅིག་གི་ད་ཚིག་ཅིག་རེད། སེམས་ལ་སེམས་མ་མཆིས་ཏེ། སེམས་ཀྱི་རང་བཞིན་ནི་འོད་གསལ་བའོ་ཟེར་ཏེ། དེ་ཡང་ད་འགྲེལ་ལུགས་གཅིག་ལ་ཡ། སེམས་ལ་ཟེར་དེ་གི་འཁོར་ལོ་དང་པོ། འཁོར་ལོ་དང་པོའི་ག་སོགས་པའི་དགོངས་པ་དེ་བྱས། སེམས་མ་མཆིས་ཏེ་ཟེར་དེ་འཁོར་ལོ་བར་པའི་དགོངས་པ་དེ་བྱས། སེམས་ཀྱི་རང་བཞིན་འོད་གསལ་བའོ་ཟེར་དེ། དེ་བཞིན་གཤེགས་པའི་སྙིང་པོའི་མདོ་ཡི་དགོངས་པ་དེ་བྱས། སེམས་རང་བཞིན་གྱིས་འོད་གསལ་བ་རེད། དྲི་མ་གློ་བུར་བའི་ཚུལ་དུ་ཡོད་རེད། སེམས་ཀྱི་རང་བཞིན་ལ་ཞུགས་ཡོད་མ་རེད། ད་སེམས་ཀྱི་རང་བཞིན་ལ་གཉིས་ཕྱེ། ད་སེམས་ཀྱི་ག་ཚོད་ཆོས་ཉིད་ཀྱི་རང་བཞིན་ལ། ཆོས་ཉིད་ཀྱི་རང་བཞིན་དེ་ད་མེད་པ་ད་ཨ་ཅང་ཅང་དེ་ཁོ་རང་ཆོས་ཅན་སེམས་ཁོ་རང་གི་གསལ་ཙམ་རིག་ཙམ་གྱི་བདག་ཉིད་ལ་དྲི་མས་བསླད་མེད་པ་ཅིག་དེ་ཡོད་ན་ཨེ་ནི་མུ་སྟེགས་སྤྱོད་པ་བ་ནང་བཞིན་བྱས་ནས་དྲི་མ་མ་ཟད་སེམས་མ་ཟད་བར་དུ་ག་ས། སེམས་མ་ཟད་བར་དུ་དྲི་མ་ཟད་མེད་པ་ཞིག་ལ་བཤད་རྒྱུ་ཁེལ་གྱི་རེད་བ། བྱས་ཙང་ཀ་ད་ཡང་འདི་ཆོས་ཉིད་བསྟོད་པའི་ནང་རེད། གང་ཟག་ཕྱི་ལྟར་མེ་ཡིས་དག་པའི་གོས། ཨ་ནི་འདོད་ཆགས་ལ་སོགས་ག་ས་མ་རེད། ད་དཔེ་དེ་ཡག་པོ་ཞིག་འགྲོ་གི་མི་འདུག་སྟེ། ད་གང་ལྟར་མདོ་རྒྱུད་ལས་གྲུབ་པའི་གོས་འདི། མདོ་རྒྱུད་འདི་མེས་ཚིག་མེད་པ་བྱས། དེའི་སྟེང་ལ་ཡང་དྲི་མ་ཡོད་པ་སྣ་ཚོགས་དྲི་མས་དྲི་མ་ཅན། ཇི་ལྟར་མེ་ཡི་ནང་བཅུག་ན། དྲི་མ་ཚིག་འགྱུར་གོས་མིན་ལྟར། དཔེ་ལ་བཀོད་ནས། དེ་བཞིན་འོད་གསལ་བ་ཡི་སེམས། འདོད་ཆགས་ལ་སོགས་དྲི་མ་ཅན། ཡེ་ཤེས་མེ་ཡིས་འདོད་ཆགས་སྲེག་དེ་ཉིད་འོད་གསལ་མ་ཡིན་ནོ་ཞེས་ནས། སེམས་ཀྱི་རང་བཞིན་སེམས་ཀྱི་སྟེང་ལ་ཡོད་པའི་ཆགས་སོགས་ཀྱི་ཉོན་མོངས་འདི་གྱིས་འདི། གཉེན་པོ་ཡེ་ཤེས་སྐྱེས་པའི་སྟོབས་ཀྱིས་འདི་དང་འཛིན་སྟངས་འགལ་བའི་བློ་སྐྱེས་པའི་སྟོབས་ཀྱིས་འདི་སེལ་ཐུབ་ཀྱི་རེད། འདི་སེལ་མ་གཏོགས། དྲི་མ་གང་ལ་གོས་པའི་གཞི་རུ། སེམས་གསལ་ཙམ་རིག་ཙམ་གྱི་བདག་ཉིད་དེ་ལ་དྲི་མས་བསླད་ཡོད་མ་རེད། དེ་ཡིན་དགོས་ཀྱི་འདུག་བ། དཔེར་ན། བདེན་འཛིན་མངོན་གྱུར་བ་སྐྱེས་པའི་གནས་སྐབས་ཀྱི་བློ་དེ་གའི་རྒྱུན་དེ་བདག་མེད་མངོན་སུམ་དུ་རྟོགས་པའི་བློ་ལ་འགྲོ་གི་ཡོད་རེད་བ། རེད་བ། བློ་ཁོ་རང་གི་ལྷན་སྐྱེས་ཀྱི་རང་བཞིན་ལ་ཡང་བདེན་འཛིན་གྱི་དྲི་མས་བསླད་ཡོད་ན་བློ་དེ་དུས་ནམ་གྱི་ཚེ་ཡང་སྟོང་ཉིད་མངོན་སུམ་དུ་རྟོགས་པའི་འཕགས་པའི་ཡེ་ཤེས་ལ་འགྲོ་ཐུབ་ཀྱི་མ་རེད་བ། ང་རང་ཚོ་ད་ལྟ་སློབ་པའི་རྒྱུད་ཀྱི་སེམས་འདི་རིགས་འགྲེའི་རྒྱུན་སངས་རྒྱས་སར་འགྲོ་ཤེས་ཀྱི་མ་རེད་བ། བྱས་ཙང་བདག་རྟག་བརྟན་ཐེར་ཟུག་ལབ་པ་ཡིན་ནའི་ཁག་པོ་འདུག་ག་སེམས་ཅན་གྱི་བདག་དེ་སངས་རྒྱས་ཀྱི་བདག་ལ་འགྲོ་དོན་མེད་པ་ཅིག་ཕལ་ཆེར་ཁག་པོ་འདུག་ག་བྱས་ཙང་ཁོ་ཤེས་པ་ཁོ་ཡི་ཤེས་པ་རང་བཞིན་གྱིས་འོད་གསལ་བ་ཟེར་འདི་སྒང་ལ། ད་འདི་དཔེར་ན་ང་རང་ཚོ་ཉིན་རེ་ཉིན་རེ་དཔེར་ན་ཉིན་རེ་ཉིན་རེ་དཔེར་ན་ག་ཟེར་རེད། ང་ཚོ་མྱོང་བ་ལ་ཆ་བཞག་ནས། རླུང་ལངས་པའི་ཁ་ཐུག་གི་ཞེ་སྡང་འདི་རླུང་ཞི་བའི་ཁ་ཐུག་ལ་མི་འདུག་ག་ཅིག་ཞེ་སྡང་ཤུགས་ཆེན་པོ་ཞིག་ལངས་པའི་ཁ་ཐུག་དེ་སེམས་གང་པོ་ཞེ་སྡང་གི་ངོ་བོ་ལ་སྐྱེས་བསྡད་པའི་བཟོ་འདྲ་ཡོང་འདུག་བ། ཡིན་ནའི་ཡང་འབད་རྩོལ་བྱས་ན་ཞེ་སྡང་ལངས་པའི་ཁ་ཐུག་དེ་ཡང་བློའི་ཟུར་གཅིག་གིས་ཞེ་སྡང་ལས་ལོགས་སུ་ཕྱེ་ནས་ཡང་ཞེ་སྡང་ཅན་གྱི་བློ་དེ་ལ་ཕར་ལྟ་ཡག་རུ་ཅིག་ཡོང་གི་འདུག་བ། དཔེར་ན་སེམས་ལ་དམིགས་པའི་ཞི་གནས་གྲུབ་ཡོང་དུས་ཙང་ནས། ཡང་སེམས་ཀྱི་ཟུར་གཅིག་ནས་ཅིག་བྱིང་རྒོད་ལ་སོགས་པ་དེ་འདྲ་ཡོང་གི་ཡོད་མེད་ཟེར་དེ་ཡང་བསམ་བློ་ཞིག་བཏང་དགོས་ཀྱི་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་སེམས་ཁོ་ར་ཧོབ་ཏེ་ཁ་ལ་ཡང་ཉོན་མོངས་སྐྱེ་ཡོང་དུས་ཙང་ནས་སེམས་གང་པོ་དེ་ཉོན་མོངས་དེ་དང་དེའི་ངོ་བོ་ལ་འགྱུར་བསྡད་པའི་བཟོ་ཅིག་ཡོད་རེད་དེ། ཁོ་ཕ་གི་ག་ཤོག་རེད། ཕ་གི་གཞན་གཅིག་གི་ཕ་གི་རྐྱེན་གྱི་དབང་གིས་བསླད་བཞག་པ་མ་གཏོགས་རང་བཞིན་འོད་གསལ་བ་ཁོ་ག་དུས་ཡིན་ནའི་ལུང་མ་བསྟན་བཟོ་བསྡད་བསྡད་མཁན་ཅིག་ཕལ་ཆེར་ང་ཚོས་འདི་འདུག་ཉམས་མྱོང་དང་བསམ་བློ་བཏང་ནས་ཕལ་ཆེར་བཤད་ཐུབ་ཡ་ཅིག་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་འདི་གཉིས་ཚོགས་ཐོག་ནས་བདེན་འཛིན་ལ་འཛིན་སྟངས་འགལ་བའི་གཉེན་པོ་སྟོབས་ལྡན་ཡོད་པ་དེ་གཅིག་བདེན་འཛིན་སེམས་ཀྱི་རང་བཞིན་ལ་ཞུགས་མེད་པ་དེ་གཉིས། ད་སེམས་ཀྱི་རང་བཞིན་ཀུན་རྫོབ་པའི་རང་བཞིན་ཟེར་གྱི་ད། བྱས་ནས་ད་འདི་གཉིས་ཀྱི་ཐོག་ནས་ཨ་ནི་དྲི་མ་ག་སོགས་རེ་ཕ་གི་སྦྱང་ཐུབ་ཡ་ཅིག་ཡོང་གི་རེད་ཟེར་ནས་ད་འདིའི་ཐོག་ནས་བསམ་བློ་བཏང་དགོས་འདུག་བ། དེ་ད་ག་རུ་བསམ་བློ་བཏང་ན་མ་གཏོགས་ཁག་པོ་རེད་ད། ལས་སླ་པོ་མི་འདུག་བ། དེའི་དྲི་མ་སྦྱང་ཡོང་དུས་ཙང་ནས་སྒྲིབ་བྱེད་ཁ་སང་ཞུས་ཚར་ཟིན་པ་རེད། སྒྲིབ་བྱེད་དེ་བྲལ་དུས་ཙང་ནས་ཨ་ནི་སེམས་ཀྱི་སྟེང་ནས་ཡུལ་རིག་ཡག་གི་ནུས་པ་རང་ཆས་སུ་ཡོད་པ་བྱས་ནས། དེ་འདྲ་ཡིན་དུས་ད་ལྟ་རྒྱུད་བླ་མའི་ནང་ལ་ཡང་དྲི་མ་གློ་བུར་བ་ཉིད་དང་ཡོན་ཏན་རང་བཞིན་ཉིད་ལྡན་ཕྱིར། སྟོབས་སོགས་ཀྱི་ཡོན་ཏན་ད་ལྟ་ཡོད་དོ་ཟེར་གྱི་མ་རེད་དེ། ཡིན་ནའི་སྟོབས་སོགས་གནས་དང་གནས་མ་ཡིན་པ་མཁྱེན་པའི་སྟོབས་ལ་སོགས་པ་འདི་ཚང་མ་ལོ་ཡུལ་རིག་པའི་བློ་ཞིག་ད་ཆགས་འདུག་ག་བྱས་ཙང་ཀ་དེ་འདྲའི་གི་ཡུལ་རིག་ཡག་གི་ནུས་པ་དེ་གསར་དུ་སྐྱེ་མི་དགོས་པ་རང་ཆས་སུ་ཡོད་པ་བྱས། ཁོ་ལ་ཡང་སྒྲིབ་བྱེད་ཀྱི་དྲི་མ་དེ་བྲལ་སོང་ན་ཡུལ་རིག་ཡག་གི་ནུས་པ་དེ་རང་ཆས་སུ་ཡོད་བསྡད་པ་བྱས། ས་དེ་འདྲ་ཡིན་དུས། དྲི་མ་གློ་བུར་བ་ཉིད་དང་ཡོན་ཏན་རང་བཞིན་ཉིད་ལྡན་ཕྱིར། འོ་ད་དེ་འདྲ་ཅིག་གིས་ད་བསམ་བློ་བཏང་ནས་བྱང་ཆུབ་དེ་སྒྲུབ་དགོས་འདུག་ག་ད་སྔོན་ལ་ཐར་པ། ཐམས་ཅད་མཁྱེན་པའི་གོ་འཕང་། སྒྲིབ་གཉིས་སྤངས་པའི་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་པ་ལ་ཡ་སྔོན་ལ་ཉོན་སྒྲིབ་སྤངས་པའི་ཨ་ནི་བྲལ་བ་ངེས་ལེགས་ཐར་པའི་གོ་འཕང་ཡོད་པ་ཅིག་ད་སྔོན་བསམ་བློ་བཏང་དགོས་རེད་པ་ད། དང་། ཉོན་སྒྲིབ་དང་ཤེས་སྒྲིབ་ཡང་ངོ་བོ་འཇོག་སྟངས་མི་འདྲ་མི་འདྲ་ཡོད་རེད། གང་ལྟར་ད་ཤེས་སྒྲིབ་ལབ་ན་ཉོན་མོངས་པས་བཞག་པའི་བག་ཆགས་ལ་ཡང་བསམ་བློ་བཏང་ཡོང་དུས་ཙང་ནས། ཇི་སྲིད་བག་ཆགས་འཇོག་བྱེད་དེ་ཕར་མ་སངས་བར་དུ་མ་སེལ་བར་དུ་དེས་བཞག་པའི་བག་ཆགས་དེ་སེལ་ཐུབ་ཡ་མེད་པ་རེད་བ་ཡ། ས་དེ་འདྲ་ཡིན་དུས་ཙང་ནས་བག་ཆགས་སེལ་བ་ལ་བག་ཆགས་འཇོག་བྱེད་དེ་སྔོན་ལ་སེལ་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་བྱང་ཆུབ་སེམས་དཔས་གཙོ་བོ་ཤེས་སྒྲིབ་སྤོང་ཡག་གི་ཆེད་དུ་དགོངས་ཀྱི་ཡོད་རེད་དེ། ཡིན་ནའི་ཤེས་སྒྲིབ་སྤོང་བ་ལ་ཉོན་སྒྲིབ་སྤངས་པ་སྔོན་ལ་མ་བཏང་ན་ཡོང་མི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་བྱང་ཆུབ་ཟེར་ཡ་དེ་བྱང་ཆུབ་དོན་གཉེར་གྱི་བློ་ཡོང་བ་ལ་ཡ་བྱང་ཆུབ་ངོ་ཤེས་པ་ཅིག་ཐར་པ་ངོ་ཤེས་པ་ཅིག་དགོས་ཀྱི་འདུག་བ། དེ་ཙམ་དུ་མ་ཟད་པའི་དབང་པོ་རྣོན་པོའི་དབང་དུ་བྱས་པ་ཡིན་ན་སྐྱབས་འགྲོ་སངས་རྒྱས་པའི་སྐྱབས་འགྲོ་རྣམ་པར་དག་པ་ཅིག་ཡོང་བ་ལ་ཆོས་དཀོན་མཆོག་ངོ་ཤེས་པ་ཅིག་དགོས་པ་རེད། ཆོས་དཀོན་མཆོག་ལ་གོ་བ་ཆགས་པ་ཅིག་དགོས་པ་རེད། ཆོས་དཀོན་མཆོག་བྱུང་ན་ནི་ཚད་མས་ངེས་པ་རྙེད་པ་ཞིག་དགོས་ཀྱི་རེད། དེ་ཡོང་བ་ལ་ད་ག་ཚོད་ཆོས་དཀོན་མཆོག་བཟོ་དགོས་རེད་ད། གང་ལྟར་ཡིན་ནའི་སྟོང་ཉིད་ཀྱི་ལྟ་བ་ལ་ཡ་བསམ་བློ་འཁོར་བྱེད་མ་བྱུང་ན་ཁག་པོ་ཞེ་དྲག་རེད་ཤག་ཚེ་དེ་འདྲ་ཡིན་དུས་དབང་པོ་རྣོན་པོའི་དབང་དུ་བྱས་ནས་སྐྱབས་འགྲོ་རྣམ་དག་ཅིག་ཡོང་བ་ལ་ཕལ་ཆེར་ཕལ་ཆེར་སྟོང་ཉིད་ཀྱི་ལྟ་བའི་གོ་བ་ཅིག་ཡོད་དགོས་རེད་ཤག་འོ་ད་འདི་བྱང་ཆུབ་དོན་གཉེར་ཟེར་ཡ་དེ་བྱས། ད་དེ་ནས་གཞན་དོན་དོན་གཉེར་གྱི་འདུན་པ་ཟེར་ཡ་འདི་ཡང་བློ་ད་ངས་ལ་འདི་འདི་ཞིག་བསྒྱུར་ད་བྱང་ཆུབ་དོན་གཉེར་འདི་ཞིག་བསྒྱུར་ད། གཞན་དོན་དོན་གཉེར་ལ་ཡ་སྔོན་ལ་གཞན་ལ་གཅེས་ཤིང་ཕངས་པའི་བློ་ཅིག་སྐྱེ་དགོས་ཀྱི་ཡོད་རེད། གཅེས་ཤིང་ཕངས་པའི་བློ་སྐྱེ་ཡ་ལ་ཡ་གཞན་ག་ཚོད་བོད་ཀྱི་ཡིད་དུ་འོང་བ་བློ་ལ་ཤར་ཡ་ཅིག་ས་ད་དེ་གཞན་གྱི་ཅིག་གི་སྤྱོད་པ་དང་དེ་འདྲ་གི་ཐོག་ནས་ཡིད་དུ་འོང་བ་ཤར་ཡ་དེ་ཕལ་ཆེར་ད་བློ་གང་ག་ཚོད་བློ་སྦྱང་མཁན་འགའ་ཞིག་ལ་ཡང་དེ་དགོས་ཡོད་རེད། དཔེར་ན་མར་ཤེས་དྲིན་དྲན་དྲིན་གཟོ་ཟེར་ཡ་དེ་ཡང་གལ་ཆེན་པོ་ཞིག་རེད་ཤག་གང་ཟག་རིགས་འགའ་ཞིག་ད་སྤྱོད་འཇུག་གི་དཔེར་ན་ཆེད་དུ་བྱ་བའི་གདུལ་བྱ་དེ་ཕལ་ཆེར་གཞན་གྱིས་རང་ལ་དྲིན་ཆེན་པོ་ཡིན་པའི་སྐད་ཆ་དེ་ཤོད་སྟངས་དེ་འདྲ་རེད་མི་འདུག་ཤེས་སོང་ང་། སྤྱོད་འཇུག་ག་རེ་གསུང་དགོས་ལབ་པ་ཡིན་ན། གཞན་དེ་ཡང་རང་དང་སྒོ་ཀུན་ནས་མཚུངས་པར་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་མཚུངས་པ་རེད་ཟེར་བ། བདེ་བ་འདོད་པ་ཤ་སྟག་རེད། དཔེར་ན་རང་གིས་རང་ལ་ཅིག་གཅེས་ཤིང་ཕངས་པའི་བློ་སྐྱེ་དུས་ཙ་ནས་ཡིད་དུ་འོང་བ་དང་དྲིན་དྲན་ཡ་སྐད་ཆ་གང་མི་འདུག་བ། རང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཙམ་རྒྱུ་མཚན་དུ་བྱས་ཏེ་ཨ་ནི་རང་གི་ངང་གིས་ད་བདེ་བ་དོན་དུ་གཉེར་གྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙ་ནས་སྡུག་བསྔལ་ལས་འབྲལ་འདོད་ཀྱི་བློ་ཡོང་གི་ཡོད་རེད། ད་ག་ནང་བཞིན་གཞན་ལ་རང་དང་སྒོ་ཀུན་ནས་མཚུངས་པ་དང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཡིན་པ་ཅིག་མཐོང་ཡོང་དུས་ཙ་ནས་དེའི་ཐོག་ནས་ཨ་ནི་གཅེས་འཛིན་གྱི་བློ་སྐྱེ་ཡ་ཅིག་གཅེས་ཤིང་ཕངས་པའི་བློ་སྐྱེ་ཡ་ཅིག་འགྲུབ་ཡ་འདུག་ག་ད་ཕལ་ཆེར་གང་ལྟར་གཅེས་ཤིང་ཕངས་པའི་བློ་འགྲུབ་ཡ་དེ་ལ་འགྲུབ་སྟངས་མི་འདྲ་གཉིས་བཤད་རེད། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱོང་སྟངས་གཅིག་རྒྱུ་འབྲས་མན་ངག་བདུན་མའི་སྒོ་ནས་བློ་སྦྱོང་སྟངས་གཅིག་གཉིས་བཤད། ད་མདོ་དོན་སྙིང་པོ། བྱང་ཆུབ་སེམས་ཀྱི་རྩ་བ་དེ་སྙིང་རྗེ་ཆེན་པོ་རེད། སྙིང་རྗེ་ཆེན་པོ་ཡོང་བ་ལ་ཡ། སྡུག་བསྔལ་གང་གིས་མནར་བའི་སྡུག་བསྔལ་སྡུག་བསྔལ་དུ་ཤེས་པ་ཅིག་དགོས་ཀྱི་ཡོད་རེད། ད་དེ་གཙོ་བོ་འདུ་བྱེད་ཀྱི་སྡུག་བསྔལ་དེ་རེད་ཤག་ལས་ཉོན་གྱི་གཞན་དབང་ཅན་གྱི་འདུ་བྱེད་ཀྱི་སྡུག་བསྔལ་འདི་གཙོ་བོ་བསམ་བློ་གཏོང་གི་ཡོད་རེད། སྡུག་བསྔལ་གྱི་སྡུག་བསྔལ་སྐད་ཆ། སྡུག་བསྔལ་གྱི་སྡུག་བསྔལ་ལྟ་ཅི་སྨོས། འགྱུར་བའི་སྡུག་བསྔལ་ལྟ་ཅི་སྨོས། གཙོ་བོ་གཙོ་བོ་ལས་ཉོན་གྱི་གཞན་དབང་ཅན་གྱི་སྐྱེ་བའི་ཕུང་པོ། འདུ་བྱེད་ཀྱི་སྡུག་བསྔལ་ཟེར་དེ་གཙོ་བོ་རེད་ཤག་ད་འདི་ཅིག་ངོ་འཕྲོད་དགོས་ཀྱི་ཡོད་རེད། དེ་ནས་ག་ས་ཅིག་དེ་གང་སྡུག་བསྔལ་གྱིས་མནར་བའི་སེམས་ཅན་ལ་གཅེས་ཤིང་ཕངས་པ་ཡིད་འོང་གི་རྣམ་པ་ཅན་གྱི་བློ་ཅིག་སྐྱེ་དགོས་ཀྱི་ཡོད་རེད། ད་དེ་ལ་ཡང་རྒྱུ་འབྲས་མན་ངག་བདུན་མའི་སྒོ་ནས་བློ་སྦྱང་ཡ་དང་། བདག་གཞན་མཉམ་བརྗེའི་སྒོ་ནས་བློ་སྦྱང་ཡ་གཉིས་པོ་དེ་བཤད། ཤེས་སོང་ང་། ད་གང་གིས་སྡུག་བསྔལ་གང་གིས་མནར་བའི་ད་སྡུག་བསྔལ་ངོ་ཆ་འཕྲོད་ཡག་གི་དོན་དག་ལ་ཡ། ད་སྔོན་ལ་སྡུག་བསྔལ་གྱི་སྡུག་བསྔལ་གོ་བ་ཆགས་པ་ཙམ་མ་ཡིན་པར་སྡུག་བསྔལ་གྱི་སྡུག་བསྔལ་གྱི་ཚོར་བ་ཡོད་པ་ཡ་གཅིག་པས་སོ་སོ་དངོས་སུ་ཡ་གཅིག་ཚོར་བ་རུ་ཅིག་ཡ་སླེབས་རུ་བཅུག་ནས་ད་དེ་ལ་མི་འདོད་པའི་བློ་སྐྱེ་ཡ་ཅིག་དང་། དེ་ནས་འགྱུར་བའི་སྡུག་བསྔལ་ལ་ཡ་སྡུག་བསྔལ་དུ་མཐོང་བའི་སྒོ་ནས་མི་འདོད་པའི་བློ་སྐྱེ་ཡ། ད་དེའི་དེར་ཁོ་བློ་རིམ་གྱིས་སྦྱངས་ནས། ག་རེ་ཟེར་དེ། ཇོ་བོ་རྗེ་གི་ལམ་སྒྲོན་ཁ་ཐུག་ལ་ཡ་ཨ་ནི་སྐྱེས་བུ་ཆུང་ངུའི་ལམ། སྐྱེས་བུ་འབྲིང་གི་ལམ། སྐྱེས་བུ་ཆེན་པོའི་ལམ་ཞེས་གསུང་ཡ་ཅིག་གོ་རིམ་ཁོ་འདུག་རེད་འདུག་ག་ས་ད་དེའི་ལྡོག་ཟླ་གཉེན་པོ་བསྟེན་སྟངས་དེ་དབུ་མ་བཞི་བརྒྱ་པའི་ནང་ལ་གསུང་ཡ་དེ། བསོད་ནམས་མིན་པ་དང་པོར་བཟློག་བར་དུ་བདག་ནི་བཟློག་པར་བྱ། ཐ་མར་ལྟ་ཞིག་ཀུན་བཟློག་པ། དེ་ཕྱིར་དེ་ནི་མཁས་པ་ཡིན་ཟེར་ནས་གསུངས་བཞག་ད་དེ་རེད། ད་དེ་ལྟར་བཞག་ཞིག་ད་བྱས་ན་སང་ཉིན་སྨན་བླའི་རྗེས་གནང་དེ་བྱས་བྱས། དེའི་གོང་དེ་སེམས་བསྐྱེད་ཆོ་ག་གསུང་ཡ་ཅིག་ས་ད་དེ་སྤྱོད་འཇུག་ནང་གི་ཡན་ལག་བདུན་པ་དེ་ཁྱེད་རང་ཚོ་མ་དར་ད་ སང་ཉིན་ཞོགས་ཀས་ཁྱེད་རང་ཚོ་མར་ཅིག་ཀློག་ཤེས་སོང་། སོ་སོ་སོ་བྱས་ཀློག་བྱས་དེ་རྒྱུས་ཡོད་ཅིག་བཟོས། ཨ་ནི་ང་ཚོ་དེ་ཡར་ཚོགས་ནས་དེ་ཡན་ལག་བདུན་པ་དེ་སྟོན་དགོས་རེད་ད། ཤེས་སོང་། འདུག་ཟིན་ད། ཆ་ད་ག་ཡིན། Good night.